Welcome back to Phutsep channel. ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད་རོ། ག་ཅི་ལབ་ན་ད་མདང་དགོང་བརྙན་ཐུང་དེ་སྙིང་རྗེ་ཚང་མ་ཡག་པོ་ལྟ་ཤག་ཁ་ཤས་སྙིང་རྗེ་དེ་རླུང་ལངས་ཡིན་ས་ག་ལ་ཀོ་མེན་སེག་ཤན་དེ་བན་བྱེད་ཤག་ཧ་ལམ་རྐང་ཚོ་ནི་བན་བྱེད་ཧ་ལམ་པྲེང་ར་འོ་ཆེ་ནི་བན་བྱེད་ཤག་ཡིན་པ་རྐང་ཚོ་ནི་མ་རེད། གཞན་པ་ཡང་ཀོ་མེན་སེག་ཤན་ཨོན་བྱེད་ན་ལམ་སང་ཧ་གོ་དོ་ཡ་འོ་ཆེ་ནི་ད་ད་ག་ཀོན་ཊེན་ཆེད་དུ་བཟོས་ཡིན་པ། ག་རེ་ཞུ་དགོས་འདུག་གོ་ཚོད་མ་སོང་། ཁ་ཤས་པྲེང་བཟོ་རོགས་བྱེད་ད་ས་ནི་འོ་དེ་ད་པྲེང་འགྲོ་བཟོས་ཡིན་པ། འོ་ད་ད་འདུག་ད་ད་དེ་རིང་ཉི་མ་དེ་ག་རེ་ག་ཅིག་ཡིན་ན་བརྙན་ཐུང་དེ་ད་ད་དེ་ལ་ཕིང་ཚ་ཚ་བཟོས་ཡིན་པ། ག་འདྲ་བཟོས་ཡོད་མེད་དེ་མིག་གཏོང་ལོ་ཡང་ང་ལ་ཏིས་ལག་ཤེས་ཡོད་ག་འདྲ་བཟོས་ཡོད་འདུག་མེད་ཡ། ཁྱེད་རང་ཚོ་མིག་ལྟ་ཡོད་ད་ཆ་ངས་ག་འདྲ་བཟོས་དེ་སྟོན་བ་ལོ། ཨོ་ད་འདི་ལས་ཀ་བྱེད་བྱེད་ཁྱེད་ཚོ་ལྟ་ཡོད་ད་ཏིང་ཏིང་ཏིང་བྱེད་བ་ལས་ཀ་ག་རེ་བྱེད་འདུག་མི་འདྲ། ད་འདི་ཡན་འདྲ་རེད་དེ། དུ་བི་གང་ད་འདི་བ་ཞིག་ཏོ། འདི་བ་འདི་ཡ་ཉ་མ་ནང་རེད། འདི་གང་འདི་ད་འདི་གང་ས་ཆ་ཞིག་ཏོ་དེ། འདི་ས་ཆ་ཞིག་ཏོ། འདི་དེ་ང་ད་ཡན་ད་ང་ཚོ་ལ་སྤྲད་རེད་ཨ་མ་གི་ཡན་འདྲ་ཡོ། ད་ད་འདི་ད་ཁ་ལོ་ད་ད་ཁང་པ་རྙིང་ཤོས་རྒྱག་ཤེས་རོ། ད་འདི་ཁང་པ་མ་རག་པོ་ཏོ་ནི་ད་མིག་ལྟ་བ་རེད། ད་ད་འདི་རྒྱག་ཡ་མི་འདུག་ག་ལ་ན་ད་སྐད་ཆ་ཧབ་ཏོ་ལ་ན་ཡང་ཁང་པ་རྒྱག་ཡ་ལ་ཡང་པེ་ཤ་དགོས་ར་ཡ་འོ་འདི་ར། ད་ད་ད་ཨེ་ཅེ་ཤིན་འདོད་ད་རོ། ཁང་པ་རྒྱག་ཡ་ད་ད་པེ་ཤ་མི་འདུག་ཁང་པ་པེ་ཤ་ཡོད་ན་ཡང་རྒྱག་རོ། ཁོ་ཚོ་པུ་ར་ཡིན་ད་རྒྱག་ད་ཁོ་ག་ཐོང་དེ། དེ་རྒྱག་དོ། ཕེ་རྒྱག་དོ། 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 སོ་སོ་ཁང་པ་གང་ལེན་ན་འདི་རྒྱག་ཡོད་ད། སོ་སོ་ས་ཆ་གང་ལེན་ན། འདི་བ་འདི་ད་ཡང་ངའི་ཨ་མ་གང་ལ་ར་ཡོད་ར། ཨ་འོ་འདི་ད་མི་འདི་ཁང་པ་རྒྱག་དོ། གང་ལ་ཡ་འདི་རྒྱག་ཆོག་ཁོ་ག་རྒྱག་ཆོག་ཅ་དར་ག་ཅི་ཡོ། འདི་ཕ་རྒྱག་དོ་ཕ་ཅ་དར་ག་ཅི། འོ་འདི་འདི་རྒྱག་ཆོག་འདི་ཅ་དར་རྒྱག་གི་འདུག་དོ། འོ་འདི་ཨ་ན་འདི་རྒྱག་མི་འདུག་ཧ་ལམ་པེ་ཤ་ཡོད་མ་རོ། གཞན་པ་པེ་ཤ་ཡོད་ན་ཡང་རྒྱག་ཡི་རྒྱག་ཡི་རོ་ཡ། ར་ཨེ་འདྲ་རོ་རེད་ད། ཨ་ནི་ལས་ཀ་བྱེད་བྱེད་ཏིང་ཏིང་བྱེད་རོ། ཨ་ཚང་མ་སྤྲོ་པོ་ཡོང་སྨོན་ལམ་ཡོད་རོ། ཨོ་རེད། ཁང་པ་པུ་ར་རྒྱག་ཡོད་ཚང་ཁོ་ག་ཡོད་པུ་ར་རྒྱག་ཡོད་དེ། སོ་སོ་ནང་གི་སྒང་ལ་ཡ་རྒྱག་ཤེར་ཚང་མ་ཡོད། པེ་ཤ་ད་པེ་ཤ་ཡོད་རྒྱུ་ད་པེ་ཤ་ཡོད་རྒྱུ་ཚོ་ད་རྒྱག་གི་རོ་ཡ། ད་ན་ང་ཚོ་ད་ད་ང་ད་གི་ཁང་པ་ད་ངེས་ཤུགས་སྒུག་དེ་ཡོད་རེད། ད་ལས་མ་རག་ན་ད་འུ་ཐུག་ཁ་མེད་རྒྱག་ཡ་རག་རེད། ད་རྒྱག་དུས་ཁར་ཆུག་ཏུ་མི་བསྡད་རོ། ང་ཚོ་ད་རྒྱག་ཡ་གི་ད་ཆ་ངེས་ད་གང་གུ་ཞིག་མེད་མི་ཡོད་མེད་རོ། ཨ་ནི་ཏིས་ཡ་ཡ་ཨ་ནི་ཏིང་ཏིང་གི་བྱེད་དགོས་ཨ། མི་སི་ཏྲི་མི་སི་ཏྲི། ག་རེ་བཟོས་ནས་བཟོས་ཐུབ་བོར་ཁོ། པེན་མེད་པེན། དེ་ལས་ཟ་བའི་རྒྱག་ས་མི་འདུག་ད། དེ་བཟོས་དེ་ལ། དེ་ལྕགས་རེད། དེ་གང་དེ་གང་གསུམ་དེ་གསུམ། དེ་ལས་དེ་གསུམ། ས་ཆ་བཟོ་དགོས་ར་མ་བ་ལ་གཉིས། དེ་ནི་སེ་གི་བ་དེ་ཡོང་གི་རེད། ཤ་ཕ་ལེ། ལ་ཕིང་། བེཇ་མོ་མོ། ཨ་ནི་ཁུག་རྒྱ་རི་རོ་ད། ད་དེ་འདུག་སྟེ། ཨ་ས། ཨ་ད་དེ་ཚོ་པ་ལེ་སིན་ཨེ་ནི་སིན་ལི་ཨེ་ནི་སིན། ཇན་གི་ལུ་ལུ། དེ་ལ་ཀའི་ར་ད། ཀའི་ར། ལ་པུ་ར་ཚ་ཡི་ར་ཏེ་འོང་ན་ལོ་ཤི་སོ། པུ་ར་སོས་ཚ་ཡི་ར་ཏེ་འོང་ལོ། ཏིས་ཐོ་རོ་ཡོད་རུང་། ཁྱོད་ཀྱི་ཡ་ཀྱ་ཀྱ་རུང་། ཀྱ་རུང་། འདི་ཤེས་ར། ཅ་ལག་རོ་ཤེས་ར། ལ་ཕིང་འདི་གང་ཤེས་ར། ཨ་འདི་ག་ལ་ཡང་པ་ལ་སི་ཊིག་གི་ཅི་འདི་ལང་གི་ར་དཀར་པོ་ཞིག་ཚ་པོ་བཟོས་དང་ཡ། ཨེ་འདྲ་བཟོས་དེ་ག་རང་ལག་ཤེས་ཡོད་རེད་ཟེར། ཅ་ལག་ལ་ཅ་ལག་ཡོད་ན་ཡང་ཕར་པུ་ར་པུ་ར་བཟོས་དེ་ག་བེག་སའིཌ་ལ་བེག་སའིཌ། ཨོ་ཁེ་འགྲོ་བཟོས་དེ་ག་རང་། ཚེ་རེ་ཚེ་ག་ད་ལ་འདི་རང་ཡང་མོག་མོག་བྱ་ཡ་ར་ཤ་གོ་ལེ་བྱ་ཡ་ར་གང་ལ་ཡ་ལ་ཕིང་ག་ཚོ་ཆུ་པུ་ར་ལི་དེ་རང་། ཨ་ནི་གང་ལ་ཕིང་ལི་རང་སོ། ཨ་ནི་སུ་ཟེར་ཆུ། སང་ཉིན་སང་ཉིན་ཡང་ཕར་འགྲོ་ན་ཨ་ནི་གང་ག་རེ་སང་ཉིན་སྟོན་བ་ལ་ཕིང་ག་པོ་ཡིན་ལོ། བུ་ཚེབ་ལ་ཕིང་ག་པོ་ཡིན་སྟོན་བ་ཡིན། པ་ལ་སི་ཊིག་ལ་ཡ་ར། ཚེ་རེ་དེ་པ་ལ་སི་ཊིག་ཧོན་ལ་ཡ། ཀོ་མེན་ཊི་བྱ་ལོ་ཡག་པོ་ཞིམ་འདུག་པ་ལ་སི་ཊིག་འདི་ག་སི་ལ་ཡ་འདི་ག་སི་རླུང་པོ་རྒྱག་ན་མ་རེད་ཡ། ཀོ་མེན་ཊི་བྱ་མ་བྱ་ཡག་པོ་དེ་ནི་བྱ་ཀོ་མེན་ཊི་ལོ་ག་འདྲ་བཟོས་ཤག་ཨ་ནི་ཨོ་ཌར་སྤྲད་ན་འགྲིག་གོ་རེད། ངས་སེན་ཁུར་དགོས་ལ་ཡ་ཟོ། དུ་མ་ལ་ཡ་ཡག་པོ་བཟོས་དུ་མི་འདུག་རྗེས་ལ་ཀོ་མེན་ཊི་ལ་ཤོག་ཨ་ནེག་སི་ཊི་ལེ་ཝེལ་ལ་ཐུག་གོ། ཨོ་ད་དེ་ཊེ་བལ་དེ་བཟོས་ཚར་ཡིན་པ་ལ་ཕིང་ག་ཊེ་བལ་དེ་པུ་ར་ཚར་སོང་། ཨ་ནི་དང་པོ་བརྙན་ཐུང་དེ་ལ་ད་ཀོ་མེན་ཊི་སེག་ཤན་དེ་བན་བྱེད་ག་ཅི་ལ་ན་རྐང་ཚོན་བན་བྱེད་པ་པ་རེང་རེད་འོ་ཞིག་འདུག་ཡ། རྐང་ཚོན་བན་བྱེད་ཡིན། ཨ་ནི་ངེད་ཀྱི་ཡང་བརྙན་ཐུང་ལ་སོ་ལ་དོ་པ་རེང་ཡིན་ལ། ཡང་པ་རེང་ཡིན་མ་ལ་ན་ཨ་ནི་ཡང་ང་ཡང་དེ་ཡག་པོ་མི་འདུག་སྡུག་ཅག་རོ་རོ་ཡ། ཨ་ནི་ཀོ་དེ་ད་བརྙན་ཐུང་ད་ཡུ་ཊུབ་པར་རོ་ཡ་ཀོན་ཊེན་ཊི་ཆེད་དུ་རེད་དེ། ང་རང་ཀོན་ཊེན་ཊི་ཆེད་དུ་རེད། མི་གཞན་པ་ག་ཅིག་ཡོད་འདྲ་བཞིན་དེ་འདི་ནི་བྱིན་མི་གཞན་པ་སྐོར་ད་འདྲ་ག་ལ་བཟོ་གི་མེད་ར། ང་རང་གིས་ང་རང་གིས་ག་ལ་ཀོན་ཊེན་ཊི་ད་འདྲ་རྐྱང་རེད་མ་གཞི། ཕྱི་ལོགས་ག་ལ་ནི་བཟོ་གི་མེད། འོ་ཞིག་ནི་ད་དང་པོ་བརྙན་ཐུང་འདི་ལ་ཀོ་མེན་ཊི་ག་ཤེད་ཀོ་མེན་ཊི་བྲིས་ཡ་རེད་ར་ཡ་བསམ་མ་འོ་འདི་ཚང་མ་ལ་ནི་དགོངས་དག་ལ་ཡ་རོ། དེ་རིང་བརྙན་ཐུང་འདི་ལ་ནི་ཀོ་མེན་ཊི་ད་དང་པོ་ལྷག་ཡོད་ན་བྲིས་ཡ། འདི་བརྙན་ཐུང་ནང་བྲིས་ན་འགྲིག་གི་རེད་ག་ཡ་མ་རེད་ལོ། ཨ་ནི་ནེག་སི་ཊི་བི་ཌི་ཡོ་ནང་ཐུག་གོ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལ་ཡ་རོ། ཨ་ནི་འོ་འདི་བྱེད་ན་ང་ལ་ཡང་ཕན་ཐོགས་འདུག་ལ་ཡ་འབའ། ཨ་ནི་ཏིང་གི་ཏིང་གི་བྱེད་དགོས་རོ། ཨ་ནི་ད་འདི་མེ་འདི་བཟོས་འདི་ཚ་ཚ་དང་ད་འདི་ས་ཡིན་ཕ་ཀི་ར་ཨ་ནི་ས་ཡིན་ས་ཆ་གོ་ལི་ཞོག་འདི་ཡོད་འདི་བས་སྟོན་འོང་མཉམ་དུ་ལོ། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ནང་མི་ཚང་མ་མཉམ་དུ་ཡག་པོ་ཅིག་བསྡད་རོགས་གྱིས། ཨ་ནི་སེམས་པ་སྐྱིད་པོ་ཞིག་བསྡད་རོགས་གྱིས།